ནོར་བུ་བསམ་འཕེལ་ལགས་ཐུགས་རྗེ་ཆེ། ད་ལྟ་རྒྱ་ནག་གཞུང་གིས་ཁྲིམས་འགལ་དུ་བརྩིས་པའི་བོད་དོན་བརྩམས་ཆོས་ཁག་གི་བརྗོད་བྱ་དང་རྩོམ་པ་པོ་དེ་དག་གི་བདེ་སྡུག་ལ་བགྲོ་གླེང་བྱེད་རྒྱུ་ཡིན། ད་ཅི་གོང་དུ་ཞུས་པ་ལྟར། དེ་རིང་གི་ཀུན་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ཉམས་ཞིབ་པ་བོན་རྒྱ་བསྟན་འཛིན་རབ་རྒྱས་ལགས་དང་། དེ་ག་ནང་བཞིན་དབྱིན་ཇིའི་རྒྱལ་ས་ལན་ཌན་ནས་རྩོམ་རིག་དཔྱད་ཞིབ་པ་བདེ་ཆེན་སྤེན་པ་ལགས་མཉམ་ཞུགས་བྱེད་ཀྱི་ཡོད། ད་ཉེ་ཆར་ཕྱི་ཟླ་11པའི་ཚེས་20འི་ཉིན་མོ་དེ་རྒྱ་ནག་གཞུང་གིས་པེ་ཅིན་ན་ཡོད་པའི་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་གྲངས་ཉུང་མི་རིགས་ཀྱི་རྩོམ་རིག་གསར་པའི་བགྲོ་གླེང་ཚོགས་འདུ་ཞིག་འཚོགས་ནས། བོད་པ་དང་སོག་པོ། དེ་ག་ནང་བཞིན་གྱི་ཤིན་ཅང་གི་ཡུ་གུར་པའི་ད་ན་གཞོན་རྩོམ་པ་པོ་ཚོས་འབྲི་རྩོམ་བྱས་པའི་དཔེ་དེབ་དང་རྩོམ་རིག་གི་རྩོམ་ཡིག་དེ་ཚོ་དཔེ་ད་བསྔགས་བརྗོད་ཤུགས་ཆེན་པོ་བྱས་པའི་ཚོགས་འདུ་ཆེན་པོ་ཅིག་ཚོགས་ཡོད་རེད། ཡིན་ན་ཡང་རྒྱ་ནག་གཞུང་གི་ཕྱོགས་གཞན་པ་ཞིག་ནས་བོད་པ་དང་དེ་མིན་པའི་གྲངས་ཉུང་མི་རིགས་ཀྱི་རྩོམ་པ་པོ་ཚོས་བྲིས་པའི་རྩོམ་ཡིག་དེ་ཚོ་ལ་རྒྱལ་ཁབ་ཁ་བྲལ་དང་། དེ་ནས་ཀྱི་མི་རིགས་མཐུན་སྒྲིལ་ལ་གཏོར་བརླག་ལྷག་པར་དུ་ཁྲིམས་འགལ་གྱི་བརྩམས་ཆོས་ཡིན་ཟེར་ནས་བཀག་སྡོམ་བྱས་ནས་འགྲེམས་སྤེལ་བྱེད་ཀྱི་འཇུག་གི་མེད་པའི་དེ་འདྲ་གནས་ཚུལ་མང་པོ་ཅིག་ཡོད་རེད། དེ་ནས་དང་པོ་དེ་བདེ་ཆེན་སྤེན་པ་ལགས། ད་རྒྱ་ནག་གཞུང་གིས་བསྔགས་བརྗོད་བྱས། ད་ལུའུ་ཤུན་གྱི་རྟགས་མ་སྟེར་དགོས་ས་དེ་འདྲ་སྤྲད་ཚར་བའི་དེ་ཚོ་ད་གཞུང་གི་ཆོག་མཆན་འཁོད་པ་དེ་འདྲ་རེད། ཡིན་ན་ད་རྒྱ་ནག་གཞུང་གིས་ཁྲིམས་འགལ་བརྩིས་པ་དང་། དེ་ནས་ཀྱི་ད་མེས་རྒྱལ་ཁ་བྲལ་དང་མི་རིགས་མཐུན་སྒྲིལ་ལ་གཏོར་བརླག་གཏོང་གི་ཡོད་པའི་བརྩམས་ཆོས་བརྩིས་ཡོད་པའི་དེ་འདྲ་གི་རྩོམ་དང་དེབ་དེ་ཚོ་ཅིག་ད་རོབ་ཙམ་ཅིག་བཤད་ན་ག་རེ་ག་རེ་ཡོད་རེད་ད། ལགས་སེ། ད་ང་ཚོས་དངོས་གནས་བྱས་ན་བལྟས་པ་ཡིན་ན། 2008ལྔ་དང་2008གཞུག་གུ་དེ་ང་ཚོ་ཁྱད་པར་ཆེན་པོ་དེ་འདྲ་མཐོང་གི་རེད། 2008ལྔ་ལ་དེབ་དང་རྩོམ་པ་པོ་དེ་འདྲ་མང་པོ་ཡོད་རེད། སོ་སོ་ལོ་རྒྱུས་བྲིས་མཁན་ཡང་ཁོང་ཚོ་བྲིས་མ་ཆོག་པ་འདི་བྱས་བཙོན་ནང་བཅུག་དེ་འདྲ། ད་དཔེ་བཞག་ན་2008ལྔ་ལ་འདི་ཡོད་རེད། སྒྲོལ་མ་སྐྱབས་ཟེར་མཁན་འདི་ཡོད་རེད། ཨ་ནི་དེ་ནས་2008གཞུག་གུ་དེ་བལྟས་པ་ཡིན་ན་ད་རྩོམ་པ་པོ་དེ་འདྲ་བྲིས་མཁན་ད་ངས་ལྟ་དུས་ཅིག་མང་ཕྱིན་ཡོད་བཟོ་འདྲ་མཐོང་གི་འདུག་དེའི་རྒྱུ་མཚན་མང་པོ་ཡོད་རེད། ད་མང་ག་ཅིན་ཕྱིན་ཡོད། ད་སྐད་གྲགས་ཆེ་ཤོས་ཅིག་བྱས་ན་འདི་རེད། རྩོམ་པ་པོ་འོད་ཟེར་ལགས། འོད་ཟེར་ལགས་རྒྱ་སྐད་ཐོག་ནས་བྲིས་གནང་གི་ཡོད་རེད། ཁོ་རང་གི་དེབ་དངོས་གནས་བྱས་ན་དང་པོ་དེ་རྒྱ་སྐད་ཐོག་ནས་བྲིས་གནང་དེ་ཚོ་དེབ་དང་པོ་གཉིས་དེ་ཚོ་རྒྱ་ནག་ནང་དཔེ་སྐྲུན་བྱས་པ་རེད། རྒྱ་ནག་ནང་དཔེ་སྐྲུན་བྱས་གཞུག་གུ་དེ་དེ་ནས་ནང་དོན་འགྲིག་འགྲིག་མི་འདུག་ཆབ་སྲིད་ཐོག་ནས་རྙོག་དྲ་འདུག་དེ་འདྲ་ཟེར་བྱས་ནས་དེབ་དེ་ཚོ་བཙོང་མ་ཆོག་པ་རེད། དེ་འདྲ་བྱས་ནས་ཁོ་རང་དེ་དུས་ནས་ཨ་ནི་དེབ་དེ་ཚོ་རྒྱ་ནག་ནང་ལ་དཔེ་སྐྲུན་བྱས་ཡོད་མ་རེད། ཁོ་རང་གི་དྲ་རྒྱ་དེ་ཚོ་བྲིས་དེ་ཚོ་མར་སྒོ་བརྒྱབ་བྱས། དྲ་རྒྱ་ད་ཕྱི་རྒྱལ་ནས་དྲ་རྒྱ་དེ་བྲིས་གནང་གི་ཡོད་རེད། ཁོ་རང་དེབ་དེ་ཚོ་ད་ཕྱི་རྒྱལ་ཐའེ་ཝན་དང་ཧོང་ཀོང་དེ་བ་ཕར་ནས་དཔེ་སྐྲུན་བྱེད་ཀྱི་ཡོད་རེད། དེ་མ་ཟད་བྱས་བོད་ཡིག་ནང་བྲིས་མཁན་དཔེ་མ་སྲིད་མང་པོ་ཡོད་རེད། དཔེ་བཞག་ན་2008ནང་2008གཞུག་གུ་དེ་ཤར་ལྡུམ་ར་ཟེར་མཁན་དེ་དུས་དེབ་ཅིག་བཏོན། དེ་ཚོ་ད་མི་ཚང་མ་མང་པོ་ཅིག་ཀློག་ཨ་མདོ་ནས་མང་པོ་ནས་ཀློག་ཨ་ནི་མི་ཚང་མ་ལོ་ཕར་ཚུར་པར་བརྒྱབ། མི་ཚང་མ་ལོ་བཀྲམ་དང་སྤྲད་དང་དེ་སྐོར་མང་པོ་སྐད་ཆ་བཤད། དེ་ཚོ་བྲིས་མཁན་དཔེ་བཞག་ན་ཐེ་རང་ཟེར་མཁན་དེ་2009 10 ད་ལོ་10 ཨ་ནི་ད་ལྟ་ག་པར་ཡོད་ཧ་གོ་ཡོད་མ་རེད། ཨ་ནི་ད་ག་ནང་བཞིན་དེ་ནང་རྩོམ་པ་པོ་མང་པོ་ཅིག་དེ་ནང་རྩོམ་དེ་འདྲ་བཏོན་ཡོད། མང་པོ་ཅིག་འཇུས། ཨ་ནི་བཙོན་ཁང་ནང་འཇུས། ཁ་ཤས་ལོ་ཚད་བཟོས་ཡོད་རེད། ལོ་ཚད་རིང་པོ་དེ་འདྲ། ཨ་ནི་ཁ་ཤས་ལོ་ཚད་ཧོན་ཏོ་བཟོས་མེད། ང་ཚོ་ད་ལྟ་ཧ་གོ་གི་མེད་དེ་འདྲ་ཡོད་རེད། ཨ་ནི་ཐེངས་གཅིག་ཧོན་ཏོ་དཔེ་བཞག་ན་ཐེངས་གཅིག་སྐུ་པར་དེ་འབའ་པ་ཕུན་ཚོགས་དབང་རྒྱལ་ལགས། སྔོན་མ་ཁོ་རང་གི་མི་ཚེ་གི་ལོ་རྒྱུས་དཔེ་བཞག་ན་ཨིན་ཇིའི་ཐོག་ནས་བཏོན་ཡོད་རེད། ད་དེ་བ་ཕར་རག་གི་རེད། དེ་བ་ཕར་ཉོ་ཡ་ཡོད་རེད། ཁོ་རང་གི་མི་ཚེ་ལོ་རྒྱུས་དེ་དངོས་གནས་བྱས་ན་ལོ་རྒྱུས་ཐོག་ནས་བལྟས་པ་ཡིན་ན་ཞེ་པོ་ཅིག་གལ་ཆེན་པོ་འདྲ་བོ་ཅིག་རེད། ལོ་རྒྱུས་ཐོག་ནས་བལྟས་པ་ཡིན་ན་མི་ཤེས་རྒྱ་ནག་ནང་ད་ག་སེ་དེབ་ཁང་ནང་འགྲོ་ཡ་ཡོད་མ་རེད། དེ་ཉོ་ཡ་ཡོད་མ་རེད། བཙོང་གི་ཡོད་མ་རེད། དེ་རྒྱ་ཡིག་ཐོག་ནས་དཔེ་སྐྲུན་བྱས་ཡོད་མ་རེད། རྒྱ་གར་ནས་བོད་ཡིག་ཅིག་བཟོས་ཡོད་རེད། མ་གཞི་ད་དེ་རྒྱ་ནག་ལ་ཕལ་ཆེར་རག་གི་མ་རེད་བསམ་གི་འདུག་ལགས་སོ། དེ་ནས་བསྟན་འཛིན་རབ་རྒྱས་ལགས། ད་བདེ་ཆེན་སྤེན་པ་ལགས་ཀྱིས་གསུངས་པ་དེ་ཉན་ཡོང་ན། ཅིག་2008ཀྱི་སྔོན་དང་2008ཀྱི་གཞུག་གུ་ཅིག་བོད་ནང་ལོགས་ཀྱི་མདོ་དབུས་ཁམས་གསུམ་གྱི་རྩོམ་པ་པོ་མང་པོ་ཅིག་གིས་ད་སོ་སོ་གི་མི་ཚེའི་ལོ་རྒྱུས་ཡིན་ན་རེད། ཅིག་དཔྱད་རྩོམ་ཡིན་ན་རེད། རྩོམ་ཡིག་འབྲི་མཁན་དཔེ་དེ་མང་པོ་མང་རེ་ཕྱིན་ཡོད་རེད། དེ་འདྲ་གསུངས་སོང་། ད་ལྟ་ཁྱེད་རང་གིས་ཅིག་བྱས་ད་ཉམས་ཞིབ་པའི་རྩོམ་ཡིག་ཅིག་གི་ནང་ན་ད་ལྟ་བར་དུ་ཅིག་དྲ་ཐོག་ན་རྩོམ་ཡིག་འབྲི་གི་ཡོད་པ། ལྷག་པར་དུ་བཙོན་ཁང་ནང་ཚུད་བསྡད་ཡོད་པ་དེ་འདྲ་དཔེ་དེ་རྩོམ་པ་པོ་40ལྷག་འདུག་ཟེར་གི་འདུག་ད་ཅིག་སྤྱིར་བཏང་མི་ཚོ་བསམ་བློ་ནང་ག་རེ་འཁོར་གི་ཡོད་རེད་ཟེར་ན། ཅིག་རྩོམ་པ་པོ་ཟེར་དུས་ཡང་ན་དེབ་བྲིས་ནས་དེབ་གཟུགས་ཀྱི་ཐོག་ནས་འགྲེམས་སྤེལ་བྱེད་ཡ་དང་། ཡང་ན་ཅིག་རྩོམ་ཡིག་བྲིས་ནས་རྩོམ་ཡིག་དེ་ཤོག་བུའི་ཐོག་པར་སྐྲུན་བྱས་ནས་སྤྱི་ཚོགས་ཐོག་མར་འགྲེམས་སྤེལ་བྱེད་དེ་འདྲ་འདྲ་ཅིག་བསམ་བློ་འཁོར་གི་ཡོད་རེད། ད་ད་ལྟ་དྲ་རྒྱ་འདི་ཐོན་ཚར་བའི་གཞུག་གུ་ཅིག་ཤོག་བུ་ར་དེབ་གཟུགས་ར་དེ་འདྲ་དཔར་སྐྲུན་མ་བྱས་པར་དྲ་ལམ་ཁོ་རང་གི་ཐོག་ན་རྩོམ་པ་པོ་མང་པོ་ཅིག་ཁྱེད་རང་གི་འདུག་ཟེར་བ་འདི་ཚོ་གཙོ་ཆེ་དེ་ག་རེ་ག་རེ་བྲིས་གི་འདུག་རེད། ད་ད་ལྟའི་གནས་སྐབས་སུ་ནི་ད་ཅིག་ བོད་ནང་གི་རྩོམ་པ་པོ་དེ་ཚོ་གི་ད་ཅིག་དེབ་ཐོན་བཞག་རྒྱུ་དེ་འདྲ་གི་ད་རྩོམ་པ་པོ་མང་པོ་ཅིག་ཡོད་མ་རེད། ཡིན་ན་ཡང་མང་ཆེ་བ་ཟིག་གི་ད་ལྟའི་གནས་སྐབས་སུ་དྲ་ཐོག་ནས་ཐོན་ཡོང་གི་རེད་ད། ཡིན་ནའང་ད་ཉེ་བའི་ཆར་ཡིན་ན་འགྲིག་གི་འདུག་ད་2008ནས་བཟུང་སྟེ་ཨ་ནི་དྲ་ཐོག་ནས་ཤུགས་ཆེན་པོ་སྤེལ་མཁན་གྱི་རྩོམ་པ་པོ་ཡིན་ན་ད་དང་པོ་ཐེ་རང་ཟེར་གོ་ནོ་དེ་རེད། ཐེ་རང་གི་ད་ལྟ་གི་ཁྲག་ཡིག་རེད། ཁྲག་ཡིག་དང་མ་ཡིན་པའི་ཁྲག་ཡིག་གི་ནང་མ་ཚུད་པའི་རྩོམ་ཡིག་གི་ཕོན་ཆེན་པོ་ཅིག་དེ་ཆ་ཚང་དང་པོ་དྲ་ཐོག་ནས་སྤེལ་རྗེས་ཨ་ནི་2008གི་དེ་ཚ་ཚ་ཨང་ཨང་གི་སང་ཁ་ཐུག་ད་བ་ར་ད་ག་རང་ཁ་ཐུག་དེ་དྲ་ཐོག་དྲ་སོང་ནས་ཉི་མ་རེ་རེ་བཞིན་སྤེལ་ཡོང་རྒྱུ་གི་དེ་འདྲའི་རྩོམ་ཡིག་ཅིག་རེད། དེ་མ་ཟད་ཀྱི་ཨ་ནི་རྩོམ་པ་པོ་གངས་ཉི་ཟེར་གོ་ནོ་ཁོ་ཡིན་ན་ཡང་ད་ག་ནང་བཞིན་ཨ་ནི་ཡང་དྲ་ཐོག་གི་རྩོམ་པ་པོ་དེ་འདྲ་རེད། ད་དེ་དང་དེ་ལ་སོགས་པའི་ཨ་ནི་ད་ལྟའི་གནས་སྐབས་སུ་ང་ཚོ་ཅིག་དེབ་ཀྱི་སྒང་ཐོན་རྒྱུ་ཡིན་ད། ད་2000ནས་བཟུང་སྟེ་ཚུར་ཡོང་རེ་རྩིས་ཡོང་རེ་ཙམ་པ་བཀག་སྡོམ་འོག་གི་བརྩམས་ཆོས་དེ་ལ་ད་ཅིག་སྒྲོལ་མ་སྐྱབས་དང་ཨ་ནི་ད་ལྟ་གི་གནམ་ས་གོ་འབྱེད་དང་ཁྲག་ཡིག་དང་། ཨ་ནི་ད་ག་གི་ད་ང་ཚོ་གི་དབྱངས་ལྷུན་གྲུབ་ཟེར་གོ་ནོ་སློབ་ཕྲུག་ཅིག་ན་ནིང་ཨ་ནི་བོད་ཀྱི་ཆེད་དུ་མ་ར་རང་སྲོག་བློས་བཏང་དང་ཁོང་གི་བརྩམས་ཆོས་གི་བོད་ནང་གི་བཙོན་འོག་གི་བོད་མི་ཟེར་གོ་ནོ་ད་ཁོང་ཚོ་གི་དེབ་གི་ངོས་ནས་ཁ་ཤས་ཐོན་ཡོད་པ་རེད། ད་ག་ནང་བཞིན་གི་དུས་དེབ་གི་ངོས་ནས་བལྟས་ཡིན་དུས་ཙམ་པ་ལ་ཨ་ནི་ད་གི་ནུབ་བྱང་ནས་བཏོན་ནོ་གི་ཤར་དུང་རི་ཡོད་པ་རེད། ད་ག་ནང་བཞིན་རེབ་གོང་ནས་བཏོན་ནོ་གི་བཙན་པོའི་སྙིང་སྟོབས་ཡོད་པ་རེད། ད་ག་ནང་བཞིན་ད་ཉེ་བའི་ཆར་རྩོམ་པ་པོ་ཆ་ཚང་ཁོ་ཚོ་རྩོམ་སྒྲིག་པ་ཆ་ཚང་བཟུང་ཚར་རྒྱུ་གི་དུས་རབས་ཀྱི་ང་ཟེར་ཡ་འདྲ་བོ་དང་དེ་ནས་གནམ་ལྕགས་ཚགས་པར་དང་དེ་དང་དེ་ལ་སོགས་པའི་ཨ་ནི་ཤོག་ཐོག་ཐོན་རྒྱུ་ར་མང་པོ་ཟིག་ཡོད་རེད། ཨ་ནི་དྲ་ཐོག་ནས་ཡོང་རྒྱུ་གི་དེ་འདྲའི་རྩོམ་དང་ཨ་ནི་རྩོམ་ཡིག་དེ་འདྲའི་ར་མང་པོ་ཅིག་ཡོང་བསྡད་ཤག་ལགས་སོ། དེ་འདྲའི་བདེ་ཆེན་དཔལ་འབར་ལགས། ད་ཅིག་ཕྱི་ལོགས་ན་ཡོད་པའི་ཅིག་ནུབ་ཕྱོགས་པ་དང་ཨ་རི་དང་དེ་ནས་དབྱིན་ཇི་ར་དེ་འདྲ་གི་ཉམས་ཞིབ་པ་དང་དེ་ནས་ད་ག་ནང་བཞིན་ཅིག་ད་ཕྱི་ལོགས་ན་ཡོད་པའི་བོད་པ་ཤེས་ཡོན་ཅན་མང་པོ་ཅིག་གིས་ད་ལྟ་ད་བོད་པའི་གི་རྩོམ་རིག་གི་ནང་ན་སྔོན་ཆད་མེད་པའི་ཅིག་ད་བཙོན་པའི་བརྩམས་ཆོས་ཟེར་དེ་འདྲ་གི་རིགས་ཅིག་ཁོ་ལོགས་སུ་རྦད་དེ་གསར་བ་ཡོང་གི་འདུག་ད་དཔེར་ན་ཆ་བཞག་ན་སྔ་མ་ཨུ་རུ་སུའི་སྐབས་བ་ད་གཞུང་གི་བཀག་སྡོམ་བྱས་པའི་བརྩམས་ཆོས་གུ་ལག་གི་བརྩམས་ཆོས་ཟེར་ཡ་དང་། དེ་ནས་ད་ལྟ་ཅིག་རྒྱ་ནག་གཞུང་གིས་བཀག་སྡོམ་བྱེད་ཀྱི་ཡོད་པའི་ལའོ་ཀའི་གི་དེ་བརྩམས་ཆོས་ཟེར་དེ་འདྲ་མང་པོ་ཅིག་ཡོད་པ་ནང་བཞིན་གྱི་བོད་པའི་སྐད་ཡིག་གི་ནང་ན་ཅིག་བཙོན་པའི་བརྩམས་ཆོས་ཟེར་འདི་འདྲ་གི་རྦད་དེ་གཞི་ཚུགས། དེ་ནས་དཔེ་ཁོ་རིགས་ར་མ་སོང་ན་ལོགས་ཀ་ཅིག་གསར་བ་དར་ཡོང་གི་འདུག་ཟེར་དེ་འདྲ་སྐད་ཆ་བཤད་མཁན་འདུག་ཁྱེད་རང་གིས་བལྟས་ན་ཅིག་བོད་པའི་རྩོམ་རིག་གི་ནང་ང་དེ་འདྲ་རྦད་དེ་བཙོན་པའི་བརྩམས་ཆོས་ཟེར་འདི་འདྲ་རིགས་གསར་བ་ཅིག་སྔོན་ཆད་མེད་པ་ཅིག་ལོགས་སུ་ཐོན་ཡོང་གི་འདུག་གས། ལགས་སོ་རང་དེ་ཁྱེད་རང་གསུངས་དེ་དངོས་གནས་བདེན་པ་རེད། སྔོན་མ་ཉེ་ཆར་བར་སྐབས་གཅིག་ལ་དཔེ་བཞག་ན་རྒྱ་ནག་ནས་སོ་སོའི་ལོ་རྒྱུས་དེ་འདྲ་བྲིས་མཁན་མང་པོ་ཞེ་པོ་ཆགས། ཕྱི་རྒྱལ་ལ་དར་སོ་ཞེ་པོ་ཆགས་པ་རེད། གཅིག་ཨིན་ཇི་ནང་བྲིས་རྒྱུ་སོ་རེ་རྒྱ་མི་རྩོམ་པ་པོ་དེ་འདྲ་ཁོང་ཚོ་གི་མི་ཚེ་ལོ་རྒྱུས་བྲིས། ཨ་ནི་ག་ས་ག་ལ་ཞེ་པོ་ད་ག་འདྲ་སོ་རེ་ཚོང་འདྲ་བོ་ཆེན་པོ་རེ་ཆགས་པ་རེད། ཨ་ནི་དམིགས་བསལ་དེ་དེ་འདྲ་བྱས་པ་རེད། སྔོན་མ་རྒྱ་ནག་ནང་ག་འདྲ་ག་འདྲ་རིག་གནས་གསར་བརྗེ་དེ་དུས་སྐབས་དེ་ག་འདྲ་བྱས་པ་རེད། དེ་སོ་སོ་གི་དཔེ་བཞག་ན་རྨོ་ལགས་དང་སྤོ་ལགས་དང་ཕྲུ་གུ་གི་ལོ་རྒྱུས་དེ་ཚོ་ཆ་ཚང་དེ་མར་བྲིས་ཡ་དེ་དེ་ཞེ་པོ་ཅིག་དར་སོ་འདྲ་བོ་ཅིག་ཞེ་པོ་ཅིག་ཆགས་པ་རེད། ཨ་ནི་དེབ་དེ་འདྲ་འདྲ་རྒྱ་ནག་ནང་དཔེ་སྐྲུན་བྱེད་མ་ཐུབ་བྱས་སྐད་གྲགས་ཞེ་པོ་བྱུང་བ་རེད། ཅིག་དངོས་གནས་བྱས་ན་ཅིག་སོ་སོ་རྒྱལ་ཁབ་ནང་དེ་པར་རྒྱབ་མ་ཐུབ་ཡིན་ན་དཔེ་སྐྲུན་བྱེད་མ་ཐུབ་ཡིན་ན། དེ་འདྲ་རེ་གནས་ཚུལ་ཆགས་པ་ཡིན་ན། དེ་ནས་ཧོབ་ཏེ་གང་ཅིག་ཚོང་ཅིག་ཆེར་འདྲ་བོ་རེ་ཕྱིན་ཡ་དེ་འདྲ་རེ་ཅིག་བྱུང་བ་རེད། དེ་ཕྱིན་ནས་ཅིག་དེ་བ་ཕ་ཅིག་ཟེར་ཡ་ཅིག་ཡོད་རེད། ཨོ་རྒྱ་ནག་ནང་དཔེ་སྐྲུན་བྱེད་མ་ཐུབ་ཡིན་ན་ཨ་ནི་དངོས་གནས་དེབ་དེ་དམིགས་བསལ་ཅིག་མིན་འགྲོ་དེ་འདྲ་རེ་ཟེར་ཡ་ཅིག་དེ་འདྲ་རེ་བྱུང་བ་རེད། ཨ་ནི་དེ་འདྲའི་ཐོག་ནས་བལྟས་པ་ཡིན་ན་ད་2008གཞུག་གུ་དེ་རྩོམ་པ་པོ་མང་པོ་ཅིག་སོ་སོ་མི་ཚེ་ལོ་རྒྱུས་ཡིན་ནའི་མིན་ནའི་སོ་སོ་གི་བསམ་ཚུལ་རང་ཡིན་ནའི་ཅིག་བྲིས་ཡོད་ན་ཅིག་མང་པོ་ཅིག་ཡོད་རེད། དེ་རྒྱ་ནག་ནང་པར་རྒྱབ་མ་ཐུབ་བྱས་དེ་གོ་དེ་ཕྱི་ལོགས་ལ་བསྟན་མ་ཐུབ་དེ་འདྲ་པར་རྒྱབ་ཡ་དེ་ཚོ་དེ་ཚོ་ཅིག་མང་པོ་ཅིག་ཡོད་ཙང་དེ་ཚོ་དམིགས་བསལ་ཅིག་དམིགས་བསལ་དོ་སྣང་རེ་སླེབས་ཀྱི་འདུག་མི་དམིགས་བསལ་དོ་སྣང་ཅིག་བྱེད་ཀྱི་འདུག་དེ་འདྲའི་ཐོག་ནས་ཅིག་རྩོམ་པ་པོ་ང་ཚོས་བལྟས་པ་ཡིན་ན། མང་པོ་ཡོད་རེད། ཐེངས་གཅིག་སྐུ་ཞབས་ལགས་གསུངས་ནང་བཞིན་དཔེ་བཞག་ན་ཞོགས་དུང་ཁོ་རང་གི་རྩོམ་དེ་ཚོ་སོ་སོ་པར་རྒྱབ་རྒྱུ་དེ་འདྲ་རེད། དེ་རྒྱ་ནག་གཞུང་གིས་ཆོག་མཆན་སྤྲད་ཡོད་མ་རེད། དེ་འདྲ་པར་རྒྱབ་ཡ་སོ་སོ་པར་རྒྱབ་རྒྱུ་དེ་འདྲ་མང་པོ་ཡོད་རེད། ཡང་སྐུ་ཞབས་ལགས་གསུངས་ནང་བཞིན་དེ་ཤ་དྲ་རྒྱའི་ཐོག་ནས་བྲིས་མཁན་དཔེ་མ་སྲིད་མང་པོ་ཡོད་རེད། ཨ་ནི་དེ་ཚོ་བཀག་ཡ་ཏིས་བཀག་ཐུབ་ཀྱི་ཡོད་རེད། མ་གཞི་དེ་སྔོན་མ་རྩིས་བྱས་ན་ཞེ་དྲག་ཁག་གི་ཡོད་རེད། དེ་མི་སོ་སོ་གི་བསམ་ཚུལ་དེ་ཚོ་བཀྲམ་ཡ་དེ་ཤ་ཏིས་ལས་སླ་ཕྱིན་ཡོད་རེད། མ་གཞི་དེ་སོ་སོ་དེ་ཚོ་བྲིས་པ་ཡིན་ནའི་རྩོམ་པ་ཡིན་ནའི་མ་པར་རྒྱབ་ཡིན་ནའི་བཀྲམ་ན་ཡང་དེ་འདྲ་བྱེད་མཁན་ཡང་བློ་ཁོག་ཞེ་དྲག་དགོས་རེད། དེ་བྱས་ནས་2008ནས་བལྟས་པ་ཡིན་ན་དེ་འདྲ་ཅིག་གསར་པ་ཏན་ཏན་གསར་པ་འདྲ་བོ་ཅིག་སླེབས་ཡོད་རེད། རྩོམ་པ་པོ་ཡིན་ནའི་གཞས་བཏང་མཁན་ཡིན་ནའི་རི་མོ་བྲིས་མཁན་ཡིན་ནའི་ སུ་ཡིན་ནའི་ཅིག་སོ་སོའི་བསམ་ཚུལ་དེ་ཚོ་བཀྲམ་ཡ་དང་མི་གཞན་དག་ལ་བཤད་ཡ་ཅིག་དེ་འདྲའི་ཞེ་དྲག་མང་ང་ཕྱིན་ཡོད་རེད། ད་དེ་ད་ག་འདྲ་སོ་རེད། གང་གི་མཉམ་དུ་བལྟས་པ་ཡིན་ན་ཅིག་ད་ལྟ་བར་དུ་མིང་དེ་འདྲ་རེ་ཞེ་དྲག་དེ་འདྲ་ད་ལྟ་བར་དུ་ཞེ་དྲག་ཡོང་སྲིད་ཡོད་མ་རེད། ད་ལྟ་ལོ་གཉིས་མ་ཞིག་འགྲོ་གི་ཡོད་མ་རེད། 2008་ནས་དེ་ཕྱིན་ནས་མིང་ཅིག་ག་རེ་ཞེ་དྲག་ཡིན་ན་ད་ལྟ་ཞེ་དྲག་ཧ་གོ་གི་མི་འདུག་མ་གཞི་ད་གཞུག་མ་ང་ཚོ་ད་བལྟས་པ་ཡིན་ན་ཨོ་2008་གཞུག་གུ་དེ་དེ་འདྲ་མང་པོ་ཅིག་ཆགས་སོང་། དེ་ཅིག་ལས་འགུལ་འདྲ་བོ་ཆེན་པོ་གསར་པ་ཅིག་རེད་དངོས་གནས་ངས་བསམ་གི་འདུག་ལགས་སོ། ད་དེ་ནས་རྣམ་པ་གཉིས་ཆ་གི་ད་ལྟ་དཔེ་དེ་གོང་དུ་ཁྲག་ཡིག་ཟེར་དེ་འདྲ་མང་པོ་ཅིག་བཤད་སོང་། ད་ག་ནང་བཞིན་གི་ད་ཉེ་ཆར་གསར་འགྱུར་ཐོན་པ་ལྟར་ན་ད་ཁྲག་ཡིག་འབྲི་མཁན་པོ་ད་ཐེབས་རང་ད་བཀྲ་ཤིས་རབ་བརྟན་འཛིན་བཟུང་བྱས་ནས་ད་ཉེ་ཆར་བར་དུ་ཁོ་རང་གསོན་པོ་ཡིན་ད་ཤི་ཚར་ཡོད་ད་ས་ཆ་ག་བ་ཡོད་མེད་རྩ་བ་ནས་ཤེས་ཀྱི་ཡོད་མ་རེད། ཡིན་ན་ད་ཉེ་ཆར་རང་ཁོ་རང་འབར་ཁམས་ཀྱི་བཀག་ཉར་ཁང་ཅིག་ན་འདུག་ཟེར་ཁོ་རང་ད་རྩད་ཆོད་པ་རེད། ད་ལྟ་ཁོ་རང་ཁྲིམས་ཐག་ད་ལྟ་བཅད་མེད་པ་འདྲ། ཡིན་ན་ད་རྣམ་པ་གཉིས་ཆ་གི་ཁྲག་ཡིག་ཟེར་དེ་མང་པོ་ཅིག་གསུངས་སོང་། ཁྲག་ཡིག་གི་དེ་དེབ་དེ་ཆ་ཚང་ཅིག་ངས་ཀློག་ཐུབ་མ་སོང་འདྲ། ཡིན་ན་ང་ཅིག་དྲ་རྒྱ་ར་དེ་འདྲའི་ཐོག་ནས་རྩོམ་ཡིག་ཁག་ཅིག་རེད་བ། དེ་ཅིག་བལྟས་པ་ཡིན་ན་ད་ངས་ཀློག་པ་དེ་ནང་གི་བལྟས་དུས་ཁྲག་ཡིག་གི་ནང་དུ་བརྗོད་བྱ་གཙོ་བོ་དེ་ད་2008་གི་སྐབས་དེ་མདོ་དབུས་ཁམས་གསུམ་གི་བོད་པ་ཚོས་རྒྱ་ནག་གི་དབང་སྒྱུར་ངོ་རྒོལ་བྱས་པའི་སྐབས་དེ་རྒྱ་ནག་གཞུང་གི་འཁྱོག་བཤད་དང་དེ་ནས་གསར་འགྱུར་དྲ་དེ་འདྲ་ནང་རྫུན་བཤད་པ་དེ་འདྲ་འདྲ་ཅིག་འདི་རྫུན་རེད། འདི་དཔེ་དེ་ཡང་དག་པ་མ་རེད། དེ་དགག་པ་རྒྱབ་པའི་མང་པོ་ཅིག་རེད་བསམ་གི་འདུག་བསྟན་འཛིན་རབ་རྒྱས་ལགས། ཁྱེད་རང་གིས་བལྟས་ན་ད་ཁྲག་ཡིག་གི་ནང་དོན་གཙོ་བོ་གཙོ་བོ་དེ་ད་ག་རེ་རེད། ད་ཁོ་རང་གི་ཁྱད་ཆོས་གཙོ་བོ་དེ། རེད་རེད། ད་ཁྲག་ཡིག་འདྲ་བོ་ཡིན་ན་ཁོ་རང་གི་ད་བྱུང་རིམ་གི་ཆ་ནས་ཡིན་ན་རེད། ད་དང་པོ་ང་ཚོ་གི་ནི་ད་བོད་ནང་གི་གཞོན་སྐྱེས་ཀྱི་རྩོམ་པ་པོ་གི་ནི་ད་རྒྱ་ནག་ལ་ཁ་གཏད་ལས་ད་རེད་མངོན་གསལ་དོད་པོ་གི་ཐོག་མར་སྤེལ་མཁན་དེ་ནི་ཁོ་རང་ཆགས་བསྡད་ཤག་དེ་འདྲའི་སྒང་བྱུང་རིམ་གི་ཆ་ནས་དེ་འདྲའི་ཟིག་རེད། ཨ་ནི་ད་ཁོ་རང་གི་གཙོ་བོ་གི་བརྗོད་བྱ་དེ་ག་རེ་རེད་ཟེར་ན་ད། ནང་ནས་མང་ཆེ་བ་དེ་ནི་2008་གི་ལོ་གི་ད་གི་དོན་རྐྱེན་གི་སྐོར་དང་ཨ་ནི་དོན་རྐྱེན་གི་སྐབས་ཀྱི་རྩོམ་པ་པོ་གི་ཚོར་བ་དང་ཨ་ནི་རྩོམ་པ་པོ་གི་མི་རིགས་ལ་སེམས་ཁུར་བྱས་པའི་སྐོར་དང་ཨ་ནི་དེ་འདྲའི་གི་སྐོར་རྐྱང་རྐྱང་རེད། ད་ཡིན་ན་ཡང་ད་ཁོ་རང་གི་ད་ལྟ་གི་དེའི་ནང་ལ་ཨ་ནི་དེ་གཅིག་པུ་ཡང་མ་ཡིན་པ་བྱས་ཨ་ནི་དེའི་སྐབས་ཀྱི་ཝུན་ཁྲོན་གི་ས་ཡོམ་གི་སྐོར་ལ་བྲིས་རྒྱུ་དེ་འདྲ་ཡང་འདུག་ད་གཙོ་བོ་ཁོ་རང་གི་དེ་ལ་དོན་ཚན་ཟིག་ལྔ་འདྲ་བོ་ཟིག་ཡོད་གི། ཨ་ནི་དོན་ཚན་ལྔ་བོ་ནང་གི་ད་དོན་ཚན་དང་པོ་བཞི་བོ་དེ་ཆ་ཚང་ཨ་ནི་ཅིག་ད་ཚིག་དུམ་འདྲ་བོ་ཅིག་སྙན་ངག་གི་བཟོ་འདྲ་བོ་དེ་འདྲ་གི་སྒོ་ནས་སྤེལ་རྒྱུ་དང་ཨ་ནི། དོན་ཚན་མཐའ་མ་དེ་ད་གཙོ་བོ་ད་དོན་ཚན་མཐའ་མ་དེའི་ནང་ན་ཨ་ནི་ཚིག་ལྷུག་གི་རྣམ་པ་གི་སྒོ་ནས་ད་ཁོ་རང་གི་དེའི་སྐབས་སུ་ཨ་ནི་རྒྱ་ནག་གི་སྐྱག་རྫུན་ག་རེ་འཁྲབ་པ་དང་དེ་ཚོ་ཆ་ཚང་གི་ཁུངས་ལུང་ར་སྤྲོད་རེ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 ་བཞིན་ཨ་ནི་འདིའི་ཆ་ནས་ཡང་སྐྱག་རྫུན་འཁྲབ་བྱ། འདིའི་ཆ་ནས་ཡང་འདིའི་ཆ་རེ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 ་བཞིན་ཨ་ནི་ཅིག་དཔང་རྟགས་འདྲ་བོ་སྐྱེལ་གི་སྐྱེལ་གི་དཔང་རྟགས་འདྲ་བོ་སྐྱེལ་སྐྱེལ་གི་སྒོ་ནས་ཨ་ནི་ཁོ་རང་གི་གསལ་བཤད་བྱས་བཞག་འདྲ་བོ་དང་ཨ་ནི་ད་གི་ས་ཡོམ་གི་སྐོར་གི་འདྲ་བོ་ཡིན་ན་ར་ཨ་ནི་ས་ཡོམ་གི་སྐོར་དེ་ལ་ཡང་ཁོ་རང་གི་ད་ག་ནང་བཞིན་གི་ཨ་ནི་ཅིག་རྒྱ་ནག་གི་ནི་ཁྱབ་བསྒྲགས་མང་པོ་ཅིག་བྱས་ན་ད་ག་ནང་བཞིན་གི་རོགས་སྐྱོར་ཆ་ཚང་ཨ་ནི་ཝུན་ཁྲོན་གི་མི་རིགས་དེ་ལ་མ་ཐོན་པ། ད་ག་ནང་བཞིན་གི་ཨ་ནི་ཁོ་ཚོ་གི་ཨ་ནི་ཅིག་རྒྱ་ནག་གི་དབང་སྒྱུར་གི་འོག་ན་ད་མི་སེར་མང་ཆེ་བ་གྲངས་ཉུང་མི་རིགས་ཡིན་པ་མ་ཟད་ཁོ་ཚོ་རྒྱ་མི་རིགས་ཟེར་ན་ར་དཀའ་ངལ་མྱངས་བསྡད་བཅུག་གི་དེ་འདྲའི་གི་སྐོར་དེ་ཧ་ཅང་གི་ད་ཕུན་ཆེན་པོ་དང་ཨ་ནི་ཤུགས་ཆེན་པོ་སྒོ་ནས་བཤད་བསྡད་རྒྱུ་དེ་འདྲ་ཅིག་རེད་ཤག་